གཉིས་པ་སྐུ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ད་ང་ཚོ་ད་རེས་ཆོས་ཐུན་གསུམ་པའི་འགོ་ཁྲིད་དེ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། ཆོས་ཐུན་གསུམ་པའི་འགོ་ཁྲིད་དེ་གཙོ་བོ་དེ་ད་ང་ཚོ་ད་སྒོམ་རྒྱག་པའི་གནད་འགག་དེ་ལ། ཨ་ནི་ལུས་ཀྱི་སྤྱོད་ལམ་བཞུགས་སྟངས་ཀྱི་ཆ་ནས་ད་ལུས་ཀྱི་སྤྱོད་ལམ་གང་འདྲས་སེ་བྱེད་དགོས་རེད་ཟེར་ཡ་ད་དེ་རེད། དེ་ཡིན་དུས་ཙང་ནས་ད་འགོ་ཁྲིད་ཀྱི་གནད་འགག་དེ་ལ་ག་རེ་ཟེར་དགོས་རེད་ད། ལུས་ཀྱི་སྤྱོད་ལམ་འཁྱེར་སྟངས་ཀྱི་སྐོར་དེ་ཞེ་པོ་ཅིག་གི་ནི་གལ་ཆེན་པོ་ཡིན་ཞེས་ནས་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ང་ཚོ་ད་རེས་ལུས་ཀྱི་སྤྱོད་ལམ་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་ག་འདྲ་ཡོད་རེད་པས་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ལུས་ཀྱི་སྤྱོད་ལམ་དེ་ལ་ཨ་ནི་ལུས་རྣམ་སྣང་གི་དེ་ནི་ཆོས་བདུན་ལྡན་ཟེར་ཡ་དང་། ཨ་ནི་ད་ག་ནང་བཞིན་ལུས་ཀྱི་སྤྱོད་ལམ་རྣམ་བརྒྱད་ཟེར་ཡ་ད་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་དང་པོ་སྤྱོད་ལམ་རྣམ་བརྒྱད་ཀྱི་ཐོག་ནས་འདུག་སེ་འགྲེལ་བཤད་སྙིང་བསྡུས་ཤིག་ཞུས་པ་ཡིན་ན། ཨ་ནི་ལུས་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཡ་དེ་ཡང་ད་དེ་ནང་ལ་འདུས་བསྡད་ཡོད་རེད། ད་དང་པོ་ཨ་ནི་འགོ་ཁྲིད་སྒོམ་རྒྱག་དུས་ཙང་ནས་བཞུགས་སྟངས་ཀྱི་ཨ་ནི་ལུས་ཀྱི་སྤྱོད་ལམ་དེ་ག་འདྲ་དགོས་རེད་ཟེར་ན། ཨ་ནི་ད་དང་པོ་སྤྱོད་ལམ་རྣམ་བརྒྱད་ཀྱི་ནང་ནས་སྤྱོད་ལམ་དང་པོ་དེ་ཨ་ནི་རྐང་པ་སྐྱིལ་ཀྲུང་བྱས་ནས་བཞུགས་ཡ་དེ་རེད་གསུངས་པ་རེད། ད་རྐང་པ་སྐྱིལ་ཀྲུང་བྱས་ནས་བཞུགས་ཀྱི་རེད་ཟེར་ཡ་དེ་ད་འདུག་སེ་རེད། སྐྱིལ་ཀྲུང་ཟེར་དུས་སྐབས་ལ་ང་རང་ཚོ་ནམ་རྒྱུན་རྡོ་རྗེ་སྐྱིལ་ཀྲུང་ཡིན་ན། ཨ་ནི་ད་ལྟ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཞུགས་སྟངས་ནང་བཞིན་བྱས་ནས། ཨ་ནི་རྐང་པ་འདི་འདི་སྒང་ལ་བཞག་རྐང་པ་གཞན་པ་དེ་འདི་གོང་ལ་བཞག་བྱས། ཨ་ནི་འདུག་སེ་བྱས་ནས་ཨ་ནི་དཀྲིས་ནས་བཞུགས་ཡ་དེ་ལ། ཨ་ནི་རྡོ་རྗེ་སྐྱིལ་ཀྲུང་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་རྡོ་རྗེ་སྐྱིལ་ཀྲུང་བྱེད་མ་ཐུབ་པ་ཡིན་ན་ཡང་། རྡོ་རྗེ་སྐྱིལ་ཀྲུང་བྱེད་ཡ་ལ་དཀའ་ངལ་ཡོད་ཡ་དང་བྱེད་མ་ཐུབ་པ་ཡིན་ན། ནམ་རྒྱུན་ང་ཚོ་རྒྱུན་ལྡན་གྱི་བྱེད་སྟངས་དེ་སྐྱིལ་ཀྲུང་ཕྱེད། སྐྱིལ་ཀྲུང་ཕྱེད་པ་ཟེར་ཡ་དེ་ད་འདི་རེད། འདི་གོང་ལ་བཞག་སྟེ་འོག་ལ་མར་བཞག་གོང་ལ་བཞག་སྟེ་འོག་ལ་མར་བཞག་ཅིག་འདུག་སེ་བྱས་ནས་བསྡད་ཡ་དེ་ལ་འདི་སྐྱིལ་ཀྲུང་ཕྱེད་རེད། སྐྱིལ་ཀྲུང་ངོ་མ་དེ་འདི་རྐང་པ་དེ་འདི་སྒང་ལ་ཡར་ལེན། འདི་རྐང་པ་དེ་འདི་སྒང་ལ་ཡར་ལེན་ནས་བསྡད་ཡ་དེ་ལ་སྐྱིལ་ཀྲུང་དངོས་གནས་དེ་ཆགས་བསྡད་ཡོད་རེད་བ། ད་དེ་ལ་མིང་དེ་ལ་ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཟེར་ནས་བཏགས་དགོས་ཡ་དེ་ག་རེ་རེད་ཟེར་ན། ཕལ་ཆེར་དེ་འདྲ་ཡིན་ས་རེད། དཔེ་ཆ་དང་སོང་ན་ད་དེ་ཙ་ནས། སྒོམ་རྒྱག་ཡ་གི་དུས་ཚོད་དེ་ག་རེ་ཟེར་དགོས་རེད། སྒོམ་རྒྱག་ཡ་དེ་སྐབས་ལ་སྒོམ་རྒྱག་ཡ་དེ་དཔེ་བརྟན་པོ་བྱས་ནས་བསྡད་ཡ་གི་དོན་དག་ལ། རེད་བ། དཔེར་ན་ཆ་བཞག་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་དུས་ཙ་ནས། ད་ང་སངས་མ་རྒྱས་ཀྱི་བར་དུ་ཅིག་ག་རེ་ཟེར་དགོས་རེད། བཞུགས་སྟངས་འདི་ལས་རྩ་ནས་ཡང་ལྡང་གི་མེད། དེ་འདྲ་བྱས་དུས་རྡོ་རྗེ་སྐྱིལ་ཀྲུང་ཟེར་ཡ་དེ་བརྟན་པོ་ཡོད་རེད་བ། དཀྲིས་པ་ནང་བཞིན་རེད་བ། དེ་འདྲ་བྱས་དུས་སྐབས་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་སྔོན་མ་སངས་རྒྱས་པ་དང་ཁོ་རང་ཚོ་གི་སྤོ་ཏོ་གི་དེ་རྙེད་དུས་ཙ་ནས་ཡང་བཞུགས་སྟངས་དེ་འདྲ་གི་ཐོག་ནས་རྙེད་ཡོད་དུས་ཙ་ནས་བྱུང་ན། ཨ་ནི་རྡོ་རྗེ་སྐྱིལ་ཀྲུང་། དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཡང་སྐྱིལ་ཀྲུང་ཕྱེད་པ་བྱས་པ་ཡིན་ན་ཨ་ནི་ཏག་ཏག་ཡོད་རེད། ཡང་རིགས་འགའ་ཞིག་ལ་ཨ་ནི་ང་ཚོ་འདི་འདྲ་བྱས་ནས་བཞུགས་སྟངས་དེ་རྩ་ནས་གོམས་མེད་མཁན་ཡིན་ན་དཀའ་ངལ་ཆེན་པོ་འདུག་བ། སྔོན་མ་ནི་སྐྱབས་མགོན་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་གི་ཁྲིད་ཅིག་གི་གནས་སྐབས་ལ་ག་རེ་བཀའ་གནང་བ་རེད་ཟེར་ན། ནམ་རྒྱུན་ང་ཚོ་ག་རེ་ཟེར་དགོས་རེད། སྐྱིལ་ཀྲུང་བྱས་ནས་བཞུགས་ཡག་གི་བྱས་ནས་གོམས་གཤིས་འཇགས་མེད་མཁན་དེ་འདྲ་ཡིན་ན། ཨ་ལས་པའི་ཞི་གནས་སྒོམ་ཡ་ཕར་བཞག་ཞིག་ཁོ་རང་པའི་སྐྱིལ་ཀྲུང་བཅའ་ཡ་དེ་ཁོ་རང་སྦྱོང་བརྡར་སྤྲད་མ་ཐུབ་ལྷག་འགྲོ་གི་འདུག་དེ་འདྲ་ཡིན་ན། སྐུ་མདུན་གྱིས་སྔོན་མ་བཀའ་དེ་འདྲ་གནང་བ་རེད། ག་རེ་ཟེར་དགོས་རེད། ཨ་ནི་སོ་སོའི་གི་སྐུ་བཅག་དང་དེ་འདྲ་གི་ཐོག་ལ་བསྡད་པ་ཡིན་ན་ཡང་གལ་ཡོད་མ་རེད། འགྲིག་གི་རེད་ཟེར་གསུངས་པ་རེད། ད་གལ་སྲིད་བྱེད་མ་ཐུབ་པ་ཡིན་ན། བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་གཞུང་ལུགས་ནང་བཤད་བཞག་རྒྱུ་ནང་བཞིན་ཅིག་བྱེད་ཐུབ་པ་ཡིན་ན་ཡང་དགེ་མཚན་ཆེན་པོ་ཡོད་རེད། དེ་དང་པོ། ལུས་ཀྱི་སྤྱོད་ལམ་རྣམ་བརྒྱད་ཀྱི་ནང་ནས་སྤྱོད་ལམ་དང་པོ་དེ་རེད། ད་སྤྱོད་ལམ་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ལུས་དྲང་པོ་སྲོང་ཡ་དེ་རེད། ལུས་དྲང་པོ་སྲོང་ཟེར་དུས་སྐབས་ལ་ང་ཚོ་འདུག་སེ་ནས་སྒུར་སྒུར་བྱས་ནས་མར་བསྡད་ཡ་དེ་འདྲ་མ་ཡིན་པ་བྱས་ནས་ཁོ་ཐད་ཀར་ལུས་པོ་ཨ་ནི་ག་སེ་ཡར་དྲང་པོ་སྲོང་ཡ་བྱས་ཡོད་རེད་བ། ག་སེ་ཡར་དྲང་པོ་སྲོང་ནས་བཞུགས་ཡ་དེ་ལ། དེ་ནི་ལུས་དྲང་པོ་སྲོང་ཡ་དེ་རེད། འདི་ཁྱད་པར་དེ་ག་རེ་ཡོད་རེད་པས་ཟེར་ན། ལུས་དེ་ག་རེ་ཟེར་དགོས་རེད། དྲང་པོ་བསྲངས་པ་ཡིན་ན། རྩ་དེ་དྲང་པོ་ཆགས་ཀྱི་ཡོད་རེད་བ། རྩ་དེ་དྲང་པོ་ཆགས་པ་ཡིན་ན་དེའི་ནང་ལ་རླུང་རྒྱུ་བ་དེ་ཨ་ནི་དཔེ་སྟབས་བདེ་བ་ཡོད་རེད། མགྱོགས་པ་ཡོད་རེད། དེ་འདྲས་ཆགས་ཀྱི་ཡོད་རེད། དེ་འདྲས་བྱས་པ་ཡིན་ན་སོ་སོའི་གི་འགོ་ཁྲིད་སྒོམ་གྱི་སྒོམ་ཉམས་ལེན་གང་འདྲས་བྱས་པ་ཡིན་ན་ཡང་སྒོམ་ཉམས་ལེན་བྱེད་བྱེད་དེ་གས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཕ་གི་ག་རེ་ཟེར་དགོས་རེད། ཡང་ཅིག་ ནུས་པ་འདྲ་པོ་དེ་ཐོན་ཡ་ལ་ཏོག་ཙམ་མགྱོགས་པོ་ཡོད་རེད། རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འགོ་ཁྲིད་བྱེད་དུས་ཙང་ནས་ལུས་ཀྱི་སྤྱོད་ལམ་ཏོག་ཙམ་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་རེད། དཔེར་ན་ཆ་བཞག་ན་སྔོན་མ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དེ་ལ་དགེ་སློང་བ་ལོ་དཱ་ཟེར་མཁན་ཅིག་ཡོད་རེད་བ། དགེ་སློང་བ་ལོ་དཱ་ཟེར་དེ་ཁོ་རང་མ་གཞི་མི་ཡིན་པ་གང་ཞིག་ཅིག་ལ་ལུས་ཀྱི་རྩ་འཁོར་ཆགས་སྟངས་འདྲ་པོ་དེ་ཚོ་སེམས་ཅན་བ་ལང་ནང་བཞིན་རེད་དེ་འདུག་བ། དེ་ནས་ཁོ་རང་ག་སོ་སངས་རྒྱས་ཀྱི་སློབ་མ་གཞན་པ་དེ་གིས་དེ་སྒོམ་རྒྱག་འོང་དུས་སྐབས་ལ་ང་ཚོ་འདུག་སེ་བྱས་ནས་སྒོམ་ཡར་ཙོག་ཙོག་བྱས་ནས་ལུས་ག་ཚོད་གྲུང་པོ་སོང་ནས་སྒོམ་རྒྱག་དུས་སྐབས་ལ་མི་གཞན་པ་ཚང་མ་ལ་རྟོགས་པ་སྐྱེ་འོང་དུས་སྐབས་ལ་ཁོ་རང་ལ་རྟོགས་པ་མ་སྐྱེ་བ་རེད་བ། མ་སྐྱེ་དུས་སྐབས་ལ་སངས་རྒྱས་ལ་བཀའ་འདྲི་ཞུས་དུས་སྐབས་ལ་ཁྱོད་རང་གི་ལུས་ཀྱི་ཆགས་སྟངས་འདི་སློབ་མ་གཞན་པའི་ལུས་ཀྱི་ཆགས་སྟངས་དང་ཏོག་ཙམ་མི་འདྲ་བ་འདུག་ཁྱོད་རང་གི་ལུས་ཀྱི་ཆགས་སྟངས་དེ་བ་ལང་གི་ཆགས་སྟངས་ནང་བཞིན་རེད་ཤག་དེ་འདྲ་ཡིན་ཙང་ཁྱོད་རང་སྒོམ་རྒྱག་ཡ་དེ་མར་ཉལ་ནས་ཚོད་ལྟ་བྱེད་དང་། གཅིག་བྱས་ན་ཡག་ག་ཡོང་གི་རེད་ཟེར་དུས་ཁོ་རང་མར་ཉལ་ནས་སྒོམ་རྒྱག་དུས་སྐབས་ལ་རྟོགས་པ་མགྱོགས་པོ་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ང་རང་ཚོ་མི་རེད་བ། ད་མི་ཡིན་དུས་སྐབས་ལ་ཨ་ནི་སྒོམ་རྒྱག་འོང་དུས་སྐབས་ལ་ཅིག་མི་ཡི་རྩ་འཁོར་ཆགས་རིམ་གྱི་རིམ་པ་དང་མཐུན་པ་བྱས་ནས་ཨ་ནི་ཁོ་ག་ཚོད་ཡར་གྲུང་པོ་སོང་ནས་བསྡད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ཅིག་སྤྱོད་ལམ་དེ་གའི་དེ་བཞུགས་སྟངས་དེ་ཚོ་ལ་ཡང་ཅིག་སྣང་ཆུང་རྩ་ནས་གནང་རྒྱུ་མེད་པ་རེད། དེ་ང་ཚོ་གཞུང་ལུགས་ཆེན་མོ་ནས་གསུངས་པ་ནང་བཞིན་བྱས་ནས་ཏག་ཏག་ཚུལ་མཐུན་བྱས་པ་ཡིན་ན་དེའི་ཐོག་ནས་སོ་སོའི་གི་རྩེ་གཅིག་པའི་སྒོམ་དེ་ཡང་ནུས་པ་མགྱོགས་པོ་ཐེབས་ཡ། ཡར་རྒྱས་མགྱོགས་པོ་འགྲོ་ཡ། དེ་འདྲ་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཅེས་ནས་དེ་གསུངས་པ་རེད་བ། དེ་གསུང་གི་ཡོད་རེད། ཨ་ནི་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་གི་ནང་ལ་ལོ་རྒྱུས་གཞན་པ་ཅིག་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་ཉན་ཐོས་ནགས་ཚལ་གཅིག་གི་ནང་ལ་སངས་རྒྱས་ཀྱི་ཉན་ཐོས་རྟག་ཏུ་སྒོམ་ཉམས་ལེན་བྱས་ནས་མང་པོ་བཞུགས་ས་གི་གནས་དེ་འདྲ་ཅིག་ལ་སྤྲེའུ་མང་པོ་ཡོད་རེད་བ། ཡོད་དུས་སྐབས་ལ་ཁོ་རང་ཚོ་གི་རྟག་ཏུ་ཕ་གི་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཉན་ཐོས་ཚོ་སྒོམ་རྒྱག་ནས་བཞུགས་སྟངས་དེ་ཚོ་མཇལ་གི་ཡོད་རེད། དེ་ཚེ་གཅིག་གི་ནང་ལ་ཨ་ནི་དེ་ནང་ལ་ཡོད་དེ་ངེད་ཀྱི་ནང་པའི་དགེ་སློང་དེ་ཚོ་ས་ཆ་གཞན་ལ་ཕེབས་ནས་དེ་ནང་ལ་ཕྱི་རོལ་པའི་དགེ་སློང་མང་པོ་སླེབས་པ་རེད། ཕྱི་རོལ་པའི་དགེ་སློང་དེ་ཚོ་ང་ཚོ་ནང་བཞིན་སྒོམ་རྒྱག་དུས་ཙ་ནས་འགའ་ཤས་མར་ཉལ་བསྡད་པའི་བཟོ་འདྲ་བོ། འགའ་ཤས་རྐང་པ་དེ་ཚོ་མར་བརྐྱངས་བསྡད་པའི་བཟོ་འདྲ་བོ་དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་བྱེད་ཀྱི་ཡོད་དུས་སྐབས་ལ་ང་ཚོ་སྤྲེའུ་དེ་ཚོ་སླེབས་བྱས་ད་སྔས་མ་ཁོ་རང་གི་སངས་རྒྱས་དང་ཉན་ཐོས་ཀྱི་སྒོམ་རྒྱག་དུས་ཚོ་མཇལ་བསྡད་དུས་ཙ་ནས་རྐང་པ་ཡར་མར་བརྐྱངས་ཡོང་མཁན་དེ་ཚོ་གང་ཡར་བསྐུམ་བྱས་རུག་རུག་བྱས། ཨ་ནི་མར་ཉལ་བསྡད་མཁན་དེ་ཚོ་ཡར་ལངས། སྤྲེའུ་དེ་ཚོ་དེ་འདྲས་བྱེད་ཀྱི་འདུག་བ། མི་ལ་ཐལ་ཡག་གི་བཟོ་འདྲ་བོ། དེ་འདྲས་བྱེད་ཀྱི་སྤྱོད་ལམ་འདི་འདྲས་བྱས་ནས་བསྡད་ཡག་གི་བཟོ་ལྟ་བཟོ་དུས་ཁོང་ཚོ་དེ་འདྲས་བྱས་ནས་བསྡད་ཁྱད་མཚར་དེ་ག་རེ་ཡིན་ན་ཟེར་ནས་སྤྱོད་ལམ་འདུག་སེ་བསྡད་ནས་སྒོམ་རྒྱག་དུས་སྐབས་ལ་ཁྱད་པར་ཡོད་རེད། ད་ཁོ་སེམས་ཀྱི་ནང་ལ་དཔེ་ག་རེ་ཟེར་དགོས་རེད། རྩེ་གཅིག་པའི་ཏིང་ངེ་འཛིན་མགྱོགས་པོ་སྐྱེ་ཡ་ལ་ཁྱད་པར་ཆེན་པོ་ཡོད་རེད་གསུངས་པ་རེད་བ། དེ་འདྲས་ཡིན་ཙང་འགོ་ཁྲིད་བྱེད་དུས་སྒོམ་རྒྱག་དུས་ཙ་ནས་ངེས་པར་དུ་ཨ་ནི་ལུས་ཀྱི་སྤྱོད་ལམ་དེ་ཚོ་སྣང་ཆུང་མ་བྱས་པ་བྱས་ནས་གཟབ་གཟབ་བྱེད་དགོས་ཡ་གནད་འགག་ཆེན་པོ་ཡིན་ས་རེད། དེ་གཅིག་རེད། ལུས་དྲང་པོ་སྲོང་ཡ་དེ་ག་ཚོད་དྲང་པོ་སྲོང་ཡ་དེ། ལྷག་པར་དུ་ག་ཚོད་དྲང་པོ་སྲོང་པ་ཡིན་ན། མ་འོངས་པ་ན་ཁྱོད་རང་ད་གསང་སྔགས་འདྲ་པོ་དེ་འདྲས་ཉམས་ལེན་བྱེད་ཀྱི་ཡོད་ན། སྔགས་ཀྱི་ནང་ལ་དམིགས་བསལ་གྱི་དེ་ནི་དཔེ་རྩ་རླུང་ལ་གནད་དུ་བསྣུན་པའི་སྒོ་ནས་སྔགས་ཀྱི་ཉམས་ལེན་དེ་བྱེད་དགོས་རེད་བ། སྔགས་བླ་མེད་འདྲ་པོ་དེ་འདྲས་ཡིན་ན། དེ་འདྲས་ཡིན་དུས་སྐབས་ལ་དེ་ཚོ་ལ་ཡང་སྒོམ་རྒྱག་དུས་སྐབས་ལ་ཅིག་ལུས་དྲང་ན་རྩ་དྲང་བ་དང་། རྩ་དྲང་ན་རྩ་གི་ནང་ལ་རླུང་རྒྱུ་ཡ་དང་རེད་བ། རླུང་དང་ཐིག་ལེ་རྒྱུ་ཡ་ལ་ཁྱད་པར་ཆེན་པོ་ཡོད་དུས་སྐབས་ལ་དེ་ཚོ་གི་ཐོག་ནས་སོ་སོའི་གི་རྟོགས་པ་གོང་འཕེལ་དུ་འགྲོ་ཡ་དང་། རྟོགས་པ་ཡར་རྒྱས་འགྲོ་ཡ་དེ་འདྲས་ལ་ཁྱད་པར་ཡོད་རེད། དེ་ལུས་དྲང་པོ་སྲོང་ཡ་དེ་རེད། ད་ལུས་དྲང་པོ་སྲོང་ཚར་བའི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། སྤྱོད་ལམ་གཉིས་པ་དེ་རེད་སོང་ཨ། ད་སྤྱོད་ལམ་གཅིག་ལ་ག་རེ་ཡོད་རེད། སྤྱོད་ལམ་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་ལུས་པོ་དེ་ཡར་དྲང་པོ་སྲོང་ཚར་བའི་རྗེས་ལ་ཕྲག་པ་གཉིས་པོ་དེ་ཁ་ཐུག་དྲང་པོ་བཞག་དགོས་རེད། དཔེར་ན་ང་ཚོ་སྒོམ་རྒྱག་དུས་སྐབས་ལ་ཕྲག་པ་འདུག་སེ་ཀྱོག་བསྡད་པའི་བཟོ་འདྲ་བོ། འདུག་སེ་ཀྱོག་བསྡད་པའི་བཟོ་འདྲ་བོ་དེ་འདྲས་མ་ཡིན་པ་བྱས་ནས་ཕྲག་པ་གཉིས་མཐོ་དམན་མེད་པ་བྱས་ནས་དྲང་པོ་སྲོང་ཡ་དེ་ལ། ཕྲག་པ་གཉིས་ཐད་ཀར་མཉམ་པར་བཞག་ཟེར་ནས་དེ་གསུང་གི་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། དཔེ་ཆ་འགའ་ཤས་ནང་ལ་ག་རེ་ཡོད་རེད་ཟེར་ན། ཕྲག་པ་གཉིས་མཉམ་པར་བཞག་ཡ་དེ་གི་ཚབ་དེ་ལ་ག་རེ་ཡོད་རེད་ཟེར་ན། ང་ཚོ་མཉམ་བཞག་གི་ཕྱག་རྒྱ་བྱེད་ཡ་དེ་ཡོད་རེད། མཉམ་བཞག་གི་ཕྱག་རྒྱ་དེ་ད་འདི་རེད་བ། ནམ་རྒྱུན་ང་ཚོ་འདུག་སེ་བྱེད་ཡ་དེ་རེད་བ། མཉམ་བཞག་གི་ཕྱག་རྒྱ་བྱེད་ཡ་དེ་དྲངས་ཡོད་རེད། སྤྱོད་ལམ་རྣམ་བཞི་གི་ནང་ནས་གཅིག་དེ་དྲངས་ཡོད་རེད། འོ་དེ་རེད། སྤྱོད་ལམ་རྣམ་བཞི་གི་ནང་ནས་གཅིག་དེ་དྲངས་ཡོད་རེད། འདི་ཕལ་ཆེར་མཉམ་བཞག་གི་ཕྱག་རྒྱ་དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། འདི་འདྲ་བྱས་ནས་མཉམ་པར་བཞག་མཁན་དེ་ཕྱི་རོལ་པ་ལ་མེད་པ་རེད། འདི་ནང་པའི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་ཡོད་རེད། ད་འདི་གི་ཕྱག་རྒྱ་དེ་གི་མཚན་རྟགས་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན། འདུག་སེ་བྱེད་དུས་སྐབས་ལ་འདི་ནོར་བུ་གི་དབྱིབས་རེད་དོ། ནོར་བུ་གི་དབྱིབས། ང་ཚོ་བོད་ཀྱི་ནོར་བུ་ཅིག་བཟོ་གི་ཡོད་བ། ནོར་བུ་གི་དབྱིབས་ཆགས་བསྡད་ཡོད་རེད། དེ་ནི་ནོར་བུ་གི་དབྱིབས་ཡིན་པ་གང་ཞིག་ཅིག་ལ་འདིའི་ནང་ལ་སྟོང་ཆ་ཞིག་འདུག་བ། སྟོང་པའི་གི་སྟོང་ཆ་ཞིག་འདུག་བ། སྟོང་ཆ་ཅིག་ཡོད་རེད། ད་ནོར་བུ་གི་དབྱིབས་དེ་གིས་ག་རེ་མཚོན་གི་ཡོད་རེད་ཟེར་ན། གཞི་ལམ་འབྲས་བུའི་རྣམ་གཞག་མཚོན་གི་ཡོད་རེད་ཟེར། གཞི་ཡི་ཆ་ནས་བྱས་པ་ཡིན་ན། ནོར་བུ་གི་དབྱིབས་དེ་གིས་ག་རེ་མཚོན་གི་ཡོད་རེད་ཟེར་ན། གཞི་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ། དེ་ནས་དེའི་ནང་ལ་སྟོང་ཆ་དེ་ག་རེ་མཚོན་གི་ཡོད་རེད་ཟེར་ན། དོན་དམ་པའི་བདེན་པ་སྟོང་པ་ཉིད་མཚོན་གི་ཡོད་རེད། དབྱིབས་དེ་ག་རེ་མཚོན་གི་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། དེ་གི་ཀུན་རྫོབ་བདེན་པ། གཞི་བདེན་པ་གཉིས་ཀྱི་ནང་ནས་ཀུན་རྫོབ་བདེན་པ་དེ་མཚོན་གི་ཡོད་རེད། ད་ལམ་གྱི་གནས་སྐབས་ལ་བྱས་པ་ཡིན་ན། ནོར་བུ་དེ་ག་རེ་མཚོན་གི་ཡོད་རེད་ཟེར་ན། མཐའ་བཞི་གཉིས་ཀྱི་ནང་ནས་མཐའ་དེ་མཚོན་གི་ཡོད་རེད། དེ་རེད་དོ། ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱི་ཕྱག་མཚན་ལ་ཡོད་པའི་ནོར་བུ་དེ་གིས་ཨ་ནི་མཐའ་བཞི་གཉིས་ཀྱི་ནང་ནས་མཐའ་བྱང་ཆུབ་སེམས་དང་སྙིང་རྗེ་ཆེན་པོ་མཚོན་དགོས་འདུག་ དེ་འདྲ་ཡིན་དུས་ཙང་ནི་མཐའ་དེ་མཚོན་གྱི་ཡོད་རེད། དེའི་གི་སྟོང་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཟབ་མོ་སྟོང་པ་ཉིད་རྟོགས་པའི་ཤེས་རབ། ཤེས་རབ་ཀྱི་ཆ་དེ་མཚོན་གྱི་ཡོད་རེད། ཤེས་རབ་ཀྱི་ཆ་དེ་མཚོན་གྱི་ཡོད་རེད། དེ་འདྲ་ཡིན་དུས་འབྲས་བུ་ལ་ཡར་སྦྱར་དུས་ཙང་ནི་ང་ཚོ་ག་རེ་ཟེར་དགོས་རེད། མཐར་ཐུག་གི་འབྲས་བུ་ལ་བསམ་བློ་བཏང་འོང་དུས་སྐབས་ལ། འབྲས་བུ་དེ་ལ་དེ་ནི་དཔེ། འབྲས་བུ་བདེན་པ་གཉིས། ད་འབྲས་བུ་མཐར་ཕྱིན་པའི་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་དེ་མཚོན་གྱི་ཡོད་རེད། ད་ཆོས་གཟུགས་སྐུ་ཟེར་འོང་དུས་སྐབས་ལ་གཟུགས་སྐུ་དེ་ག་རེ་གིས་མཚོན་གྱི་ཡོད་རེད་ཟེར་ན་དེ་ནོར་བུ་གི་དབྱིབས་དེ་གིས་མཚོན་གྱི་ཡོད་རེད། ཆོས་སྐུ་དེ་དེ་གི་ནང་ལ་སྟོང་ཆ་དེ་གིས་མཚོན་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་སྤྱོད་ལམ་འདུག་སེ་བསྡད་ཡ་དེ། ག་རེ་མཚོན་བྱེད་ཀྱི་ཆེད་དུ་རེད་ཟེར་ན། ང་ཚོ་མ་འོངས་པ་ན། ད་ལྟ་ང་ཚོ་དམིགས་པ་དེ་དཔེར་ན་སངས་རྒྱས་ཀྱི་སྐུ་གསུང་འདྲ་པོ་དེ་འདྲ་ལ་དམིགས་ནས་ཞི་གནས་སྒོམ་གྱི་ཡོད་རེད་དེ། ཡིན་ན་ཡང་མ་འོངས་པ་ལ་ཕུགས་ཀྱི་དམིགས་པ་ནང་པ་ཅིག་ཡིན་ན། ད་ནང་པའི་ལྟ་གྲུབ་ཀྱི་སྙིང་པོ་དེ་གཞི་ཡི་ཆ་ནས་བདེན་པ་གཉིས་རེད་བ། གཞི་བདེན་པ་གཉིས་པོ་དེ་སྒོམ། དེ་སྒོམ་བྱེད་ཀྱི་ལམ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ལམ་མཐར་ཕྱིན་སྙིང་པོ་དེ་རེད་བ། ད་གཞི་བདེན་པ་གཉིས་པོ་དེ་དམིགས་རྟེན་ལ་བཞག་ནས་ལམ་མཐར་ཕྱིན་སྙིང་པོ་དེ་བསྒོམས་པ་ཡིན་ན་དེ་ལ་བརྟེན་ནས་འབྲས་བུ་དེ་ག་རེ་ཐོབ་ཐུབ་ཀྱི་རེད་ཟེར་ན་འབྲས་བུ་ཆོས་གཟུགས་ཀྱི་སྐུ་གཉིས་ཐོབ་ཐུབ་ཀྱི་རེད་ཟེར་ཡ། དེ་འདྲའི་གི་མཚོན་བྱེད་ལ་ང་ཚོ་ཅིག་ལག་པ་དེ་ཨ་ནི་མཉམ་བཞག་གི་ཕྱག་རྒྱ་བྱེད་ཡ། འོ་ད་དེ་ཨ་ནི་སྤྱོད་ལམ་རྣམ་བརྒྱད་ཀྱི་ནང་ནས་ག་རེ་ཟེར་དགོས་རེད། སྤྱོད་ལམ་གསུམ་པ་དེ་ཆགས་བསྡད་ཡོད་རེད། སྤྱོད་ལམ་རྣམ་བརྒྱད་ཀྱི་ནང་ནས་སྤྱོད་ལམ་གསུམ་པ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་སྤྱོད་ལམ་བཞི་པ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཨ་ནི་མགོ་བོ་དྲང་པོ་བཞག་ཡ་དེ། དཔེར་ན་ང་ཚོ་སྒོམ་རྒྱག་དུས་ཙ་ནས་མགོ་བོ་འདུག་སེ་ཀྱོག་བསྡད་པའི་བཟོ་འདྲ་བོ། མགོ་བོ་འདུག་སེ་ཀྱོག་བསྡད་པའི་བཟོ་འདྲ་བོ་དེ་འདྲ་མ་ཡིན་པ་བྱས་ནས་ཁ་ཐུག་མགོ་བོ་དྲང་པོ་བཞག་པ་གོམས་གཤིས་ཅིག་ལ་ཡང་གོང་ལ་ཡར་དགྱེ་བསྡད་པའི་བཟོ་འདྲ་བོ་དེ་འདྲ་མ་ཡིན་པ། ཡང་རྦད་ཁོ་རང་མར་ཁུག་བསྡད་པའི་བཟོ་འདྲ་བོ་དེ་འདྲ་མ་ཡིན་པ་བྱས་ནས་ཏོག་ཙམ་མར་འགུག་པའི་ཚུལ་གྱིས། ཏོག་ཙམ་མར་འགུག་པའི་ཚུལ་གྱིས། མཉམ་པར་བཞག་ཡ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་མགོ་བོ་དྲང་པོ་བཞག་ཡ་དེ་རེད། དེ་སྤྱོད་ལམ་རྣམ་བརྒྱད་ཀྱི་ནང་ནས་ག་རེ་ཟེར་དགོས་རེད་ད། སྤྱོད་ལམ་བཞི་པ་དེ་བྱས་རེད་བ། མགོ་བོ་དྲང་པོ་བཞག་ཡ་དེ། ཨ་ནི་མིག་དེ་ག་རེ་ཡོད་རེད་ཟེར་ན་མིག་རང་བབས་བཞག་གསུངས་པ་རེད། དེ་ནི་ང་ཚོ་རྩེ་གཅིག་པའི་ཞི་གནས་སྒོམ་དུས་རེད་ད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། ང་ཚོ་ཅིག་དམིགས་བསལ་གྱི་ཅིག་ཞལ་འདོན་འདྲ་བོ་དང་སྨོན་ལམ་འདྲ་བོ་དེ་འདྲས་གསུང་ཡ་དང་། ཨ་ནི་ཁ་ཐུག་ཁ་ཐུག་ཆེད་དུ་ཆེད་དུ་བསམ་བློ་གཏོང་དགོས་ཡ་འདྲ་བོ་དེ་འདྲས་ཡིན་ན། མིག་བཙུམ་ནས་བསམ་བློ་བཏང་པ་ཡིན་ན་དེའི་བསམ་བློ་དེ་མགྱོགས་པོ་འཁོར་ཐུབ་པ་འདུག་བ། དེ་འགྲིག་གི་རེད། ཡིན་ན་ཡང་སེམས་རྩེ་གཅིག་པའི་འཇུག་སྒོ་དང་ཞི་གནས་དང་ལྷག་མཐོང་ལ་སོགས་པ་སེམས་རྩེ་གཅིག་པའི་འཇུག་སྒོ་དང་དཔྱད་སྒོམ་གཞན་པ་དེ་གའི་དེ་དེ་སྲིད་རྒྱུན་རིང་པོ་སྒོམ་ཡ་དེ་མིག་བཙུམ་ནས་རྩ་བ་ཉིད་ནས་ཡག་པོ་ཡོད་མ་རེད། ད་དེ་གཞུང་མང་པོ་ནང་ལ་དགག་བྱ་ཆེན་པོ་གསུངས་པ་རེད། ང་རང་ཚོ་ནང་བཞིན་མིག་མར་བཙུམ་དུས་སྐབས་ལ་ཁ་ཐུག་ལ་དམིགས་རྟེན་གྱི་དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་འདྲ་བོ་ཅིག་ལ་དམིགས་ནས་ཞི་གནས་སྒོམ་དགོས་ཡོད་ན་གསལ་པོ་ཆགས་པའི་བཟོ་འདྲ་བོ་ཅིག་ཡོད་རེད། བཟོ་ལྟ་འདྲ་བོ་སྟོན་གྱི་རེད། ཡིན་ན་ཡང་མིག་བཙུམ་པ་ཡིན་ན་དེ་ཁྱོན་ནས་ཡར་རྒྱས་ཕྱིན་ནས་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད། དེ་འདྲ་ཡིན་ཙང་མིག་བཙུམ་རྒྱུ་ཡོད་མ་རེད། མིག་དེ་མར་རང་བབས་ལ་བཞག་དགོས་རེད། རང་བབས་ཟེར་དུས་དཔེ་ཆ་འགའ་ཤས་ནང་ལ་བྱས་ན་མིག་སྣ་རྩེ་ལ་གཏད་གསུངས་ཡོད་རེད། ཡིན་གཅིག་མིན་གཅིག་སྣ་རྩེ་ལ་གཏད་དགོས་ཡ་གང་ཡང་ཡོད་མ་རེད། མར་རང་བབས་ལ་ཏོག་ཙམ་མར་བབས་ནས་རང་བབས་ཟེར་དུས་གང་ཅི་བསྡད་ཀྱི་ཡོད་ན་ཡང་། དཔེར་ན་བསམ་བློ་གཞན་པ་ལ་འཁོར་འགྲོ་དུས་སྐབས་ལ་མིག་འདུག་སེ་མར་མ་བཙུམ་པ་བྱས་ནས་རང་བབས་བཞག་པ་ཡིན་ན། སོ་སོ་གི་ཞི་གནས་སྒོམ་ཟེར་དུས་སྐབས་ལ་སེམས་རྩེ་གཅིག་པའི་སྒོམ་དེ་མིག་གིས་བལྟས་ནས་སྒོམ་དེ་མ་རེད་བ། སེམས་ཀྱི་ནང་ནས་བསམ་བློ་བཏང་ནས་སྒོམ་དེ་རེད་བ། སེམས་པ་དེ་དམིགས་རྟེན་གྱི་ཐོག་ལ་ཤུགས་དྲག་པོ་བསྟེན་འོང་དུས་སྐབས་ལ། མིག་ཁོ་རང་མ་གཞི་སྤྱིར་བཏང་ཡང་གདོང་བལྟས་པ་གོ་ཤེས་ཅིག་ལ་ནུས་མེད་ཆགས་འགྲོ་གི་རེད། ཁོ་རང་ནུས་པ་མེད་མཁན་ཆགས་འགྲོ་གི་རེད། དེ་ཡིན་དུས་ཙང་ནས་མིག་རང་བབས་ལ་བཞག་དགོས་ཡ་དེ་གནད་འགག་ཆེན་པོ་ཡིན་གསུངས་པ་རེད། མིག་རང་བབས་ལ་བཞག་དགོས་ཡ་དེ་མིག་བཙུམ་རྒྱུ་མེད་རེད། དེ་ངེས་པར་དུ་ཐུགས་ལ་བཞག་དགོས་རེད། མིག་དེ་མར་བཙུམ་རྒྱུ་མེད་རེད། མིག་བཙུམ་ན་ང་ཚོ་ག་རེ་ཟེར་དགོས་རེད། འཕྲལ་སེལ་ལ་ག་རེ་ཟེར་དགོས་རེད། མིག་དེ་བཙུམ་བཞག་པ་ཡིན་ན། དམིགས་རྟེན་དེ་གསལ་པོ་ཆགས་པའི་སྣང་བ་འདྲ་བོ་ཅིག་སླེབས་ཀྱི་རེད། མིག་ཡར་གདངས་བསྡད་དུས་ཙང་ནས་ཨ་ནི་དམིགས་རྟེན་འཆར་མ་ཐུབ་པ་ཅིག་ག་ཟེར་སེམས་དམིགས་རྟེན་ལ་གཏད་དུས་སྐབས་ལ། ཡང་མིག་གི་ནང་ལ་ཅིག་ཅ་ལག་ཙར་ཙར་འཆར་འོང་དུས་སྐབས་ལ་དེ་གི་ནང་ནས་དམིགས་རྟེན་བརླག་འགྲོ་བ་དེ་འདྲའི་དང་པོ་ཡོང་གི་རེད། དེ་ཡིན་ན་ཡང་ད་དེའི་ཐོག་ལ་ཨུ་ཚུགས་བྱེད་དགོས་རེད། མིག་དེ་རང་བབས་ལ་བཞག་མར་མ་བཙུམ་པ་བྱས་ནས་ཁོ་རང་རང་བབས་གང་ལ་གནས་ཀྱི་ཡོད་ན་ཡང་དེ་འདྲའི་ཅིག་གི་ཐོག་ལ་མར་བཞག་དགོས་ཡ་དེ། མིག་རང་བབས་ལ་བཞག་པ་ཟེར་དགོས་རེད། མིག་རང་བབས་ལ་བཞག་ཐུབ་པ་ཡིན་ན་ཨ་ནི་དེ་ཡག་ཡོད་རེད། སེམས་ཀྱི་ཐོག་ནས་ད་ཏིང་ངེ་འཛིན་གྱི་གནས་ཆ་འདྲ་བོ་ཏོག་ཙམ་ཡར་ཅིག་འགྲོ་འོང་དུས་སྐབས་ལ་སེམས་དེ་དམིགས་པའི་ཐོག་ལ་བཞག་དུས་སྐབས་ལ་དཔེར་ན་མིག་ཁོ་རང་ནུས་མེད་ཆགས་འགྲོ་གི་འདུག་ང་ཚོ་ནང་པའི་གཞུང་ནས་བཤད་ན་སྣང་ལ་མ་ངེས་ཆགས་འགྲོ་རེད། འོ་དེ་རེད། དཔེར་ན་ཆ་བཞག་ན་ང་ཚོ་སྒོམ་མ་རྒྱག་པའི་གནས་སྐབས་དེ་ལ་སེམས་པ་དེ་གཞན་པ་གི་ཐོག་ལ་ཤུགས་དྲག་པོ་སོང་ན་འཁོར་དུས་སྐབས་ལ་མིག་གདངས་དེ་ཡོད་ན་ནུས་མེད་ཆགས་འགྲོ་གི་འདུག་མདུན་ལ་ཡོད་པའི་ཅ་ལག་ཚོ་མཐོང་ཐུབ་མི་འདུག་ཚོར་ཐུབ་མི་འདུག་འོ་དེ་འདྲ་ནང་བཞིན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་མིག་རང་བབས་ལ་བཞག་དགོས་རེད། དེ་ཨ་ནི་ག་རེ་ཟེར་དགོས་རེད། སྤྱོད་ལམ་ལྔ་པ་དེ་བྱས། ད་སྤྱོད་ལམ་དྲུག་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། མཆུ་མར་མཐའ་མ་ལ་བཞག་ཟེར། དཔེར་ན་ཆ་བཞག་ན་སོ་སོའི་ཁ་གི་གནས་སྟངས་འདྲ་པོ་དེ་གང་ཅི་བསྡད་ཀྱི་ཡོད་ན་ཡང་འདུག་སེ་བྱས་ནས་བཞག་ཟེར། ད་དེ་འགྲིག་གི་འདུག་ཨ། དེ་ནས་སྤྱོད་ལམ་གཅིག་ལ་ག་རེ་གསུངས་པ་རེད་ཟེར་ན། ལྕེ་དེ་སྐེ་ལ་ཡར་སྦྱར་ཤོག་གསུངས་རེད། ད་ལྟ་ན་ང་ཚོ་ལས་དང་པོ་བའི་གནས་སྐབས་ལ་དེ་འདྲའི་དཀའ་ངལ་ཡོད་མ་རེད། དཔེར་ན་ཆ་བཞག་ན་ལྕེ་ཡར་སྐེ་ལ་ཡར་སྦྱར་ན་འདྲ་མར་སྦྱར་ན་འདྲ་དཀའ་ངལ་ཡོད་མ་རེད། དཔེར་ན་ཆ་བཞག་ན། རྩེ་གཅིག་པའི་འཇུག་སྒོ་འདྲ་བོ་དེ་དཔེ་དེ་ག་ལ་གང་འཚམ་བརྟན་པོ་ཆགས་ཚར་མཁན་དེ་འདྲ་ཡིན་ན། ཨ་ནི་ལྕེ་ཡར་སྐེ་གི་ཕྱོགས་ལ་ཡར་སྦྱར་བ་ཡིན་ན་ཡག་ག་ཡོད་རེད། ག་རེ་ཟེར་ན་ལྕེ་དེ་སྐེ་ལ་ཡར་སྦྱར་བཞག་པ་ཡིན་ན་དབུགས་དེ་ཁ་ནང་ལ་འགྲོ་གི་ཡོད་མ་རེད། དབུགས་དེ་ཁ་ནང་ལ་མ་འགྲོ་བ་ཡིན་ན་མིད་པ་དེ་སྐོམ་པོ་ཆགས་ཀྱི་ཡོད་མ་རེད། ད་མིད་པ་དེ་སྐོམ་པོ་མ་ཆགས་པ་ཡིན་ན་ཨ་ནི་འདུག་སེ་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཙ་ནི་ཨ་ནི་འཇུག་སྒོ་དེ་མར་ཡག་པོ་བྱས་ནས་འགྲོ་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གཉིད་ཉལ་དུས་ཙ་ནི་ཨ་ནི་ཁ་འདྲ་པོ་གདངས་ནས་གཉིད་ཁུག་འགྲོ་དུས་སྐབས་ལ་ཨ་ནི་ཁ་ནང་ལ་བླུགས་ཏེ་འགྲོ་དུས་སྐབས་ལ་མིད་པ་སྐོམ་པོ་ཆགས་ནས་གཉིད་ཡང་དཀྲོགས་ཡོང་གི་འདུག་བ། དེ་ནང་བཞིན་ཏིང་ངེ་འཛིན་གྱི་སེམས་ཀྱི་གནས་ཆ་མར་བརྟན་པོ་ཆགས་པའི་གནས་སྐབས་དེ་ལ། དབུགས་དེ་ཁ་ནང་ལ་འགྲོ་གི་ཡོད་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། མིད་པ་སྐོམ་ཡ་དང་དེའི་ཐོག་ནས་ཡང་རུ་བཞི་གི་སྐོར་ཨ་ནི་སེམས་དམིགས་པ་ལ་གནས་མི་ཐུབ་པ་བྱས་ནས་དཀྲོགས་དགོས་ཡ་དེ་འདྲ་ཡོད་རེད། ད་དེ་ཚོ་ང་ཚོ་ཏོག་ཙམ་ཅིག་སེམས་ཀྱི་གནས་ཆ་ཏོག་ཙམ་ཅིག་གང་ལ་གང་འཚམ་བརྟན་པོ་ཆགས་ཚར་ངེས། དེ་འདྲའི་སྐད་ཆ་རེད། ཡིན་ན་ཡང་ང་ཚོ་ལས་དང་པོ་ཡོང་ནས་འགོ་བཙུགས་ཏེ་སྦྱོང་བརྡར་སྤྲད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བ། སྦྱོང་བརྡར་སྤྲད་དགོས་ཡ་གནད་འགག་ཆེན་པོ་ཆགས་བསྡད། ད་ལྕེ་ལ་ག་རེ་ཡོད་རེད་ཟེར་ན། ལྕེ་རྐན་ལ་ཡང་སྦྱར་བ་ཡིན་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ཁ་ནང་ལ་ཆུ་མི་བླུགས་ཡ་དེ་འདྲའི་ཁྱད་པར་ཡོད་རེད། སྐབས་འགའ་ཞིག་ལ་སེམས་དམིགས་པའི་ཐོག་ལ་བརྟན་པོ་ཞེ་པོ་ཅིག་བཞག་འོང་དུས་སྐབས་ལ་ཡང་ཁ་ཆུ་འདྲ་པོ་དེ་འདྲ་མར་དོན་ཡ་གི་དེ་འདྲ་ཡོད་ས་རེད། དེ་འདྲ་ལ་ཡང་ཁྱད་པར་ཡོད་རེད། ད་ལྕེ་ཨ་ནི་ག་རེ་ཟེར་དགོས་རེད། ཡ་སྐེ་ལ་ཡང་སྦྱར་ཟེར་ཡ་དེ་ད་དེ་རེད། དེ་ནས་ལྕེ་ལོང་དཀྱིལ་ལ་ག་རེ་ཡོད་རེད་པས་ཟེར་ན། ལྕེ་ལོང་དཀྱིལ་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ཅིག་ང་ཚོ་ནམ་རྒྱུན་སེམས་དམིགས་གཏད་ཀྱི་ཐོག་ལ་རྩེ་གཅིག་པའི་གི་འཇུག་སྒོམ་བྱེད་དུས་ཙ་ནི། དབུགས་བཏང་དུས་ཙ་ནི། ཨ་ནི་ག་རེ་ཟེར་དགོས་རེད། དབུགས་དེ་རྒྱུ་བ་དྲག་པོ་མ་གཏོང་བ་བྱས། མིག་གིས་འཚོ་མི་ཐུབ་པ་བྱས་དབུགས་ག་ལེ་བཏང་དགོས་རེད་གསུངས་པ་རེད། དཔེར་ན་ཆ་བཞག་ན་མི་རེ་འགའ་ཞིག་ནི་འདུག་དབུགས་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ངེས། འདུག་བ། དཔེར་ན་ང་ཚོ་བོད་ལ་མཁན་མོ་ཟེར་མཁན་ཅིག་བདག་ཅིག་ཡོད་བ། དེ་འདྲའི་ནང་བཞིན་དབུགས་དཔེ་ཕར་བཏང་དུས་ཚུར་འཐེན་དུས་ཤུགས་ཆེན་པོ་ཞེ་པོ་ཅིག་ན། ད་ང་ཚོ་བཏང་འོང་དུས་ནི་ལུས་པོ་དཀྲུག་དཀྲུག་ཞེ་པོ་ཐེབས་ཀྱི་འདུག་བ། ལུས་པོ་དུས་སུ་དཀྲུག་དཀྲུག་དབུགས་ཤུགས་ཆེན་པོ་བཏང་པ་ཡིན་ན་ག་རེ་ལུས་པོ་འགུལ་སྐྱོད་ཐེབས་ཡོད་རེད། ལུས་པོ་འགུལ་སྐྱོད་ཐེབས་སོང་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། ལུས་དང་སེམས་གཉིས་ཀྱི་བར་མཚམས་ལ་རྟེན་བརྟེན་པའི་འབྲེལ་བ་ཡོད་ར། སེམས་པ་དེ་འགུལ་གྱི་ཡོད་རེད། སེམས་པ་དེ་འགུལ་སོང་ན་ག་རེ་ཡོད་ཟེར་ན། རང་བཞིན་གྱིས་སེམས་པ་དེ་དམིགས་གཏད་ཀྱི་ཐོག་ལ་བཞག་ཡ་དེ་འགུལ་འགྲོ་གི་རེད། གཡོ་འགུལ་བྱེད་ཀྱི་རེད། དེ་ཡིན་དུས་སྐབས་ལ་ང་ཚོ་ནང་གི་དབུགས་བཏང་དུས་ཙ་ནི་དབུགས་དཔེ་ཕྱི་ནང་གི་རྒྱུ་བ་དྲག་པོ་མ་གཏོང་བ་བྱས། དབུགས་ཕར་ལྷོད་ལྷོད་བཏང་ཡ་དེ་འདྲའི་བགོ་བཤའ་རྒྱག་ཐུབ་ལྟ་དགོས་རེད་གསུངས་པ་རེད་བ། འོ་དེ་འདྲ་རེད། དེ་ཡིན་དུས་ཙ་ནི་ད་ནི་སྒོམ་རྒྱག་པའི་གནས་སྐབས་དེ་ལ་ག་རེ་ཟེར་བ་རེད། ད་ལུས་ཀྱི་སྤྱོད་ལམ་རྣམ་བརྒྱད་དེ་དེ་ཆགས་བསྡད་ཡོད་རེད། ལུས་ཀྱི་སྤྱོད་ལམ་རྣམ་བརྒྱད་དེ་དེ་ཆགས་བསྡད་ཡོད་རེད། སྤྱོད་ལམ་རྣམ་པ་བརྒྱད་དེ་དེ་རེད། ད་སྤྱོད་ལམ་རྣམ་བརྒྱད་ནང་ལ་མེད་བསྡད་པ། ད་ལྟ་སྤྱོད་ལམ་རྣམ་བརྒྱད་ཟེར་ཡ་དེ་ང་ཚོ་གཞུང་ལུགས་ཆེན་མོ་ནང་ལ་ཨ་ནི་རྩེ་གཅིག་པའི་འཇུག་སྒོ་བྱེད་དུས་ཀྱི་ལུས་ཀྱི་སྤྱོད་ལམ་དེ་རེད། དེ་ང་ཚོ་གཞུང་ཆེན་མོ་ནང་ཡོད་བསྡད་པ། ད་སྤྱོད་ལམ་རྣམ་བརྒྱད་ལ་མེད་བསྡད་པ་དེ་ནི་བླ་མ་སྔ་མ་དེ་ཚོ་གི་མན་ངག་ལ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་སྒོམ་རྒྱག་ནས་བཞུགས་དུས་ཙམ་ནས་འདི་ཨ་ནི་གྲུ་མོ་དེ་ཕར་མ་བཅག་པ་བྱས། འདི་བྱ་རྒོད་ཀྱི་གཤོག་པ་ནང་བཞིན་ཚུར་དེ་བརྒྱངས་པ་ཡིན་ན་ཡག་ཡོད་རེད་གསུངས་པ་རེད་བ། བརྒྱངས་པ་ཡིན་ན། ཐུག་ན་ག་རེ་ཡོད་རེད་ཟེར་ན། དཔེར་ན་ཚ་བ་ཡོད་ས་གི་ལུང་པ་འདྲ་པོ་དེ་འདྲ་ཡིན་ན། ཨ་ནི་ལོ་ས་དེ་པ་ས་ལ་རྔུལ་ནག་རྒྱག་ཡ་དང་། རེད་བ། དེ་འདྲའི་གི་ཁྱད་པར་ཡོད་ས་རེད། ཏོག་ཙམ་ཅིག་ཕར་བརྒྱངས་ཐུབ་པ་ཡིན་ན་འདི་ཡག་ཡོད་རེད་གསུངས་པ་རེད། གཅིག་དེ་རེད། གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་ང་ཚོ་བཞུགས་ས་གི་དཔེར་ན་བསམ་གཏན་གྱི་གདན་ཡོད་རེད་བ། དེ་ཏོག་ཙམ་ཅིག་རྒྱབ་ལོགས་ནས་ཡང་མཐོན་པོ་ཡོད་ན་ཡག་ག་འདུག་བ། མདུན་ཏོག་ཙམ་དམའ་པོ་བྱས། དེ་ཚེ་རྒྱུན་རིང་པོ་བསྡད་དུས། མདུན་ཏོག་ཙམ་དམའ་པོ་བྱས། རྒྱབ་ཏོག་ཙམ་ཡང་མཐོན་པོ་ཡོད་པ་ཡིན་ན་བདེ་བ་འདུག་བ། སྐེད་པ་མ་ན་ཡང་དེ་འདྲས་ལ། དེ་འདྲས་ཡིན་ཙང་ང་ཚོ་བསམ་གཏན་པའི་སྟན་ཟེར་ལོགས་ཀ་འདུག་བ། དེ་རྒྱབ་ལོགས་དེ་ཡང་ཏོག་ཙམ་མཐོན་པོ་ཡིན་ངེས་ཀྱི་གདན་འདྲ་བོ་དེ་འདྲས་གྲ་སྒྲིག་བྱེད་ཐུབ་པ་ཡིན་ན། རེད་བ། འོ་ད་དེ་ནི་དམིགས་བསལ་གྱི་དེ་ནི་ཁྱད་པར་གཅིག་དེ་ཡོད་རེད། དེ་འདྲ་ཡིན་ཙང་དེ་སྤྱོད་ལམ་རྣམ་པ་བདུན་པོ་དེ། སྤྱོད་ལམ་རྣམ་པ་བརྒྱད་པོ་དེ། ཨ་ནི་དཔེ་གལ་སྲིད་ནི་སོ་སོའི་གི་ལུས་པོ་གི་ཆ་ནས་དམིགས་བསལ་གྱི་དཀའ་ངལ་མེད་པ་དེ་འདྲ་ཡིན་ན། ངེས་པར་དུ་དེ་འདྲའི་གི་ཐོག་ལ་སྦྱོང་བརྡར་བྱེད་དགོས་ཡ། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སྤྱོད་ལམ་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་ཅིག་སེམས་རྩེ་གཅིག་པའི་གི་ཏིང་ངེ་འཛིན་སྒོམ་ཡ་དང་སྒོམ་རྒྱག་པ་ཡིན་ན། ད་ཁྱད་པར་ཅིག་ག་རེ་འགྲོ་ཐུབ་ཀྱི་རེད་ཟེར་ན། ཨ་ནི་ད་དེ་ལ་ཡོན་ཏན་མང་པོ་གསུངས་པ་རེད། ད་ངས་ཡོན་ཏན་མང་པོ་གསུངས་པའི་ནང་ནས་ཡོན་ཏན་ཁ་ཤས་འདི་ནང་བགྲངས་པ་ཡིན་ན། ད་ཡོན་ཏན་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ཅིག་ལུས་ཤིན་སྦྱངས་དང་སེམས་ཤིན་སྦྱངས་ཟེར་ཡ་དེ་དཔེ་ད། སྤྱོད་ལམ་ད་གིན་ཞུས་པ་ནང་བཞིན། སྤྱོད་ལམ་རྣམ་བརྒྱད་ལ་སོགས་པའི་ད་གིན་ཞུས་པ་ནང་བཞིན་གཞུང་ལུགས་ཆེན་པོ་ནས་གསུངས་བཞག་རྒྱུ་གི་སྤྱོད་ལམ་དེ་ག་དེ་ཚུལ་གྱིས་བསྟན་པ་ཡིན་ན། དེའི་ཐོག་ནས་ལུས་སེམས་ཤིན་སྦྱངས་དཔེ་ནི་མགྱོགས་པོ་སྐྱེ་ཡ་ལ་ཁྱད་པར་ཡོད་རེད། ད་སེམས་ཤིན་སྦྱངས་ཟེར་དེ་ག་ལ་ག་འདྲས་ཟེར་དགོས་རེད་ཟེར་ན། མ་གཞི་འོག་ལ་ཡོང་གི་རེད། དཔེ་ག་སོགས་རེད། སེམས་ཀྱི་གནས་ངན་ལས་ཕར་དྲངས་ནས་སེམས་དགེ་བའི་བྱ་བ་ལ་འཇུག་ཐུབ་ཡ། ལུས་ཤིན་སྦྱངས་ཟེར་དུས་སྐབས་ལ་ལུས་ཡང་པོ་ཆགས་ཡ། ལུས་བདེ་པོ་ཆགས་ཡ། དེ་འདྲའི་གི་ད་རེག་བྱ་ཁྱད་པར་ཅན་དེ་འདྲའི་སྐྱེ་རྒྱུ་ཡོད་རེད་བ། མཐར་ཐུག་ལ། ད་གལ་སྲིད་དང་པོ་དེ་དེ་རེད། གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། སྤྱོད་ལམ་འདི་གཅིག་གོམས་སོང་ན། སྤྱོད་ལམ་འདི་གཅིག་གོམས་སོང་ན། ང་རང་ཚོ་སྒོམ་རྒྱག་ཡ་གི་ད་གིན་སྤྱོད་ལམ་རྣམ་བརྒྱད་དེ་སོ་སོས་གཅིག་གོམས་སོང་ན། དེའི་ཐོག་ནས་དུས་ཚོད་ག་ཚོད་རིང་པོ་བཏང་པ་ཡིན་ན་ཡང་དཀའ་ལས་མ་ཁག་ཡ་ཁྱད་པར་ཡོད་རེད། དཔེར་ན་ང་ཚོ་འདི་དངོས་གནས་རེད་དོ། ང་ཚོ་ཅིག་དགོན་པ་ནང་བཞུགས་མཁན་གྱི་སྐུ་ཞབས་དེ་ཚོ་ནམ་རྒྱུན་ཁོ་རང་ཚོགས་ཚོགས་དུས་ཡིན་ན་འདྲ། ཨ་ནི་ཅིག་སོ་སོ་གི་སློབ་སྦྱོང་བྱེད་དུས་ཡིན་ན་འདྲ། ཨ་ནི་ག་རེ་ཟེར་དགོས་རེད། ཡང་ཅིག་སྔ་དགོང་ལ་སྒོམ་རྒྱག་དུས་ཡིན་ན་འདྲ། དེ་འདྲས་བྱེད་དུས་སྐབས་ལ་ནམ་རྒྱུན་ནས་ཁོ་རང་སྐྱིལ་ཀྲུང་བཅའ་ཡག་གི་ལུགས་སྲོལ་ཡོད་དུས་སྐབས་ལ། འདི་ བསྡད་སྟངས་ཚང་མའི་ནང་ནས་འདི་བདེ་བ་རེད་དོ། སྐུ་བརྐྱང་གི་བསྡད་ཡ་དེ་ཚོ་གང་ག་བདེ་པོ་ཡོད་མ་རེད། འདུག་སེ་བདེ་བ་ཡོད། དེ་ནང་བཞིན་བྱས་ནས་ང་ཚོ་ག་རེ་ཟེར་དགོས་རེད། སྤྱོད་ལམ་འདི་ལ་ད་གིན་ཞུས་པ་ནང་བཞིན་སྤྱོད་ལམ་རྣམ་བརྒྱད་དེ་ལ་གཅིག་གོམས་སོང་ན། སྤྱོད་ལམ་རྣམ་བརྒྱད་དེ་དཔེ་ག་རེ་ཟེར་དགོས་རེད། དེ་ལ་གོམས་པ་ཡག་པོ་ཞིག་ཆགས་སོང་བ་ཡིན་ན། ཨ་ནི་དཔེ་སྤྱོད་ལམ་འདི་གི་ཐོག་ནས་སྒོམ་རྒྱག་ནས་དུས་ཚོད་རིང་པོ་ག་ཚོད་ཅིག་ཨ་ནི་བསྡད་ཐུབ་པ་ཡིན་ན་ཡང་དེ་གི་དཀའ་ལས་རྩ་ནས་མ་འཕྲད་ཡ་དེ་འདྲའི་ཁྱད་པར་ཡོང་གི་རེད། དེ་ཡོན་ཏན་གཉིས་པ་དེ་རེད། ད་ཡོན་ཏན་གསུམ་པ་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སྤྱོད་ལམ་འདི་ང་ཚོ་འདུག་སེ་ནས་སྒོམ་རྒྱག་སྟངས་འདི་ཕྱི་རོལ་པའི་སྒོམ་རྒྱག་སྟངས་ལས་ཁྱད་པར་དུ་འཕགས་པ་རེད་བ། ཕྱི་རོལ་པའི་སྒོམ་རྒྱག་སྟངས་དང་མི་འདྲ་བའི་ལུས་ཀྱི་སྤྱོད་ལམ་ཅིག་ཆགས་བསྡད་ཡོད་རེད་བ། ཕྱི་རོལ་པའི་ལུས་ཀྱི་སྤྱོད་ལམ་དང་མི་འདྲ་བའི་ལུས་ཀྱི་སྤྱོད་ལམ་ཅིག་ཆགས་འོང་དུས་སྐབས་ལ། དེ་ནི་དེའི་སྤྱོད་ལམ་ཁོ་རང་གི་ཐོག་ནས་ཨ་ནི་ང་ཚོ་ཅིག་ནང་པའི་སྒོམ་སྒྲུབ་བྱེད་མཁན་ཡིན་པ་དེ་མིག་གིས་བལྟས་ན་ཡང་ཚོར་ཐུབ་ཡ། དེ་འདྲ་ཡོང་གི་རེད། ད་ཡོན་ཏན་གཅིག་ག་རེ་ཡོད་རེད་ཟེར་ན། དཔེ་སྤྱོད་ལམ་དེ་འདྲ་ཅིག་ནས་བསྡད་པ་ཡིན་ན། མི་གཞན་པའི་གིས་མཐོང་ན་ཡང་དད་པ་སྐྱེ་གི་རེད། དང་བ་ཡོང་གི་རེད། དཔེར་ན་ཆ་བཞག་ན་ཁྱོད་རང་སྒོམ་རྒྱག་དུས་སྐབས་ལ་བསྡད་སྟངས་ག་ཞུ་མ་ཞུ་ཅིག་མར་ཉལ་བསྡད་པའི་བཟོ་འདྲ་བོ་དེ་འདྲ་ཡིན་ན། སེམས་ཀྱི་ནང་ལ་ཁྱོད་རང་བསམ་བློ་སྒོམ་སྒྲུབ་ཡག་པོ་ཞིག་བྱེད་ཀྱི་ཡོད་རེད་དེ། ལུས་ཀྱི་སྤྱོད་ལམ་གྱི་ཐོག་ནས་མི་ཚོས་ལྟ་དུས་སྐབས་ལ་ཡང་མཐོང་མ་འདོད་ཡ་དེ་འདྲ་ཡོང་གི་རེད་བ། དེ་འདྲ་ཡིན་དུས་སྐབས་ལ་ད་གིན་ཞུས་པ་ནང་བཞིན་སྤྱོད་ལམ་རྣམ་བརྒྱད་ཀྱི་ཐོག་ནས་འདུག་སེ་ནས་སེམས་རྩེ་གཅིག་པའི་སྒོམ་བྱས་པ་ཡིན་ན། མི་གཞན་པས་བལྟས་ན་ཡང་དཔེ་མཐོང་བདེ་བོ། དཔེ་སྤྱོད་ལམ་དཔེ་ཞི་ཞིང་དུལ་བ་མཇལ་ཐུབ་ཡ། ཨ་ནི་སྤྱོད་ལམ་བྱེད་སྟངས་དེ་འདྲའི་གི་ཐོག་ལ་ཡང་སེམས་ནས་དཔེ་དགའ་བ་དང་དད་པ་སྐྱེ་ཐུབ་ཡ། དེ་འདྲའི་གི་ཁྱད་པར་ཡོང་གི་རེད། དེ་ནི་རྒྱུ་མཚན་ལྔ་པ་དེ་ག་རེ་ཟེར་ན། འདས་པའི་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཡོངས་སུ་རྫོགས་པ་དེ་སྤྱོད་ལམ་འདིའི་ཐོག་ནས་ཁོང་ཚོ་གིས་སངས་རྒྱས་པ་རེད། སྤོབས་སྟོབས་རྙེད་པ་རེད། དེང་དུས་སངས་རྒྱས་དང་རྒྱས་བཞིན་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་སྤྱོད་ལམ་འདི་འདྲའི་གི་ཐོག་ནས་སྒོམ་སྒྲུབ་བྱེད་ཀྱི་ཡོད་རེད། མ་འོངས་པ་ན་ཨ་ནི་དཔེ་སངས་རྒྱས་པ་ངེས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོས་སྤྱོད་ལམ་འདི་འདྲའི་གི་ཐོག་ནས་སངས་རྒྱས་ཀྱི་རེད། དེ་འདྲ་ཡིན་ཙང་འདི་སྤྱོད་ལམ་འདི་ང་ཚོ་སྔོན་མའི་གི་དཔེ་སྤོབས་སྟོབས་མཐར་ཕྱིན་མཁན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་སྤྱོད་ལམ་འདི་འདྲའི་གི་ཐོག་ནས་སྒོམ་སྒྲུབ་བྱས་ནས་ཕེབས་ཡོད་དུས་སྐབས་ལ་ང་རང་ཚོས་མིག་དཔེ་ཡག་ཐག་ཆོད་ཅིག་རེད་བ། ཨ་ནི་སྔོན་མའི་གི་ག་རེ་ཟེར་སྒོམ་སྒྲུབ་བྱེད་མཁན་དེ་ཚོ་གི་ལུས་ཀྱི་སྤྱོད་ལམ་བསྟེན་སྟངས་ནང་བཞིན་བྱས་ནས་བསྟེན་ཐུབ་པ་ཡིན་ན། དཔེ་མ་སྲིད་ཡག་པོ་ཡོད་རེད། ད་དེ་ང་ཚོ་སྒོམ་སྒྲུབ་བྱེད་པའི་གནས་སྐབས་དེ་ལ་ག་རེ་ཟེར་དགོས་རེད། ལུས་ཀྱི་སྤྱོད་ལམ་བསྟེན་སྟངས་སྐོར་འདྲ་བོ་ཅིག་ཡོད་རེད་བ། ལུས་ཀྱི་སྤྱོད་ལམ་བསྟེན་སྟངས་དང་སྤྱོད་ལམ་རྣམ་བརྒྱད་སྐོར་དེ། སྤྱོད་ལམ་རྣམ་བརྒྱད་སྐོར་དེ་ཨ་ནི་ད་ཞུ་ཡ་དེ་འདྲས་ཅིག་ཡིན། ད་སྤྱོད་ལམ་བྱེད་སྟངས་འདྲ་བོ་དེ་ཕལ་ཆེར་ད་འདི་འདྲས་ཅིག་ཟེར་བ། བྱེད་དུས་ཙ་ནི། ཨ་ནི་ང་ཚོ་ཡང་འཇིགས་ཡོང་དུས་སྐབས་ལ། སྐྱབས་མགོན་རིན་པོ་ཆེ་གི་གཟིམ་ཆུང་ནང་ལ་དེ་ནི་ཞོགས་ཀས་སྔ་པོ་སྒོམ་སྒྲུབ་བྱེད་ཡ་དེ་འདྲའི་བཀོད་པ་མཇལ་ཡ་འདུག་བ། དེ་འདྲའི་མཇལ་ན་ཧ་གོ་གི་འདུག་བ། མིག་དེ་བཙུམ་རྒྱུ་ཡོད་མ་རེད། འདུག་སེ་ནི་མགོ་དེ་འདུག་སེ་མར་བཀུག་སེ་བྱས། ཨ་ནི་མིག་མར་རོང་པར་བཞག་བྱས། འདུག་སེ་ནི་བསྡད་ཡ། ད་དེ་འདྲ་ཞིག་ཡིན་པ་རེད། དེ་འདྲ་ཞིག་རེད། དེ་ཡིན་དུས་ཙ་ནི་ང་ཚོ་ལས་དང་པོ་བའི་གང་ཟག་དེ་ཚོ་དུ་སྒོམ་རྒྱག་དུས་སྐབས་ལ་དུས་ཚོད་རིང་པོ་བྱེད་ཀྱི་ཡོད་མ་རེད། སྤྱིར་བཏང་སེམས་དམིགས་པ་ལ་བརྟེན་ནས་དུས་ཚོད་གང་ཅི་བཟོ་དགོས་ཀྱི་ཡོད་མེད་དེ་རྗེས་མ་ང་ཚོ་སློབ་ཚན་ནང་ལ་ཡོང་གི་རེད། དེ་ཡིན་ན་ཡང་ག་ཚོད་མང་བ་ཡིན་ན་ཡང་སྐར་མ་3། འགོ་བཙུགས་དུས་ཙ་ནི་ཨ་ནི་གྲངས་ཀ་ཏོག་ཙམ་མང་པོ་བྱས། ཐུང་ཐུང་བྱེད་དགོས་ར། དཔེར་ན་སྐར་མ་2-3་བྱས་པ་དེ་འདྲའི་དཔེ་རིག་པ་བསྒྲིམས་ནས་སྒོམ། ཡང་བཞག་ཡང་ཏོག་ཙམ་ངལ་གསོ་རྒྱག་ཡང་དཔེ་སྐར་མ་2-3་རིག་པ་བསྒྲིམས་ནས་སྒོམ། ཡང་བཞག་ཡང་ཏོག་ཙམ་ངལ་གསོ་རྒྱག་ཡང་སྐར་མ་2-3་བྱས་པ་དེ་འདྲའི་སྒོམ། ཡང་བཞག་ཡང་ཏོག་ཙམ་ངལ་གསོ་རྒྱག་དེ་འདྲ་བྱས་ནས། ཐུན་གྱི་ཐུན་ཐུང་ཐུང་ཡིན་པ་གང་ཞིག་ཅིག་ལ་གྲངས་ཀ་དེ་ཏོག་ཙམ་ཅིག་གསུམ་བཞི་དེ་འདྲ་ཡོད་པ་ཡིན་ན་ཡག་ག་ཡོད་རེད། ཨ་ནི་ཁོ་ཐུན་རིང་པོ་དེ་ང་ཚོ་བཟོ་དགོས་མ་རེད། རྗེས་མ་ཁོ་རང་ཏིང་ངེ་འཛིན་ཡར་རྒྱས་འགྲོ་དུས་ཐུན་རིང་པོ་དེ་རང་བཞིན་གྱིས་སླེབས་ཀྱི་རེད། ཡར་འགྲོ་དུས་ཁོ་རང་རང་བཞིན་གྱིས་ཨ་ནི་བློ་བརྟན་པོ་ཆགས་འོང་དུས་སྐབས་ལ་ཁོ་རང་རིང་པོ་དེ་རང་བཞིན་གྱིས་སླེབས་ཀྱི་རེད། དེ་འདྲ་ཡིན་དུས་སྐབས་ལ་དང་པོ་ང་ཚོ་སྒོམ་སྒྲུབ་བྱེད་དུས་ཙ་ནི་སེམས་ལ་བཞག་དགོས་ཡ་དེ་ག་རེ་ཡོད་རེད་པས་ཟེར་ན། ངེས་པར་དུ་ཐུང་ཐུང་གནང་རོགས་གྱིས། དུས་ཚོད་ཀྱི་ཆ་ནས་བྱས་ན་ཡང་དང་པོ་བྱེད་དུས་སྐར་མ་3-4-5། ཉི་མ་གཅིག་དེ་འདྲའི་མ་གཏོགས་བྱེད་མ་ཐུབ་ན་གལ་ཡོད་མ་རེད། ཡིན་ན་ཡང་གནད་འགག་དེ་ག་རེ་ཟེར་ན་མ་ཆག་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རྒྱུན་ལྡན་ལ་དཔེ་ཉི་མ་གཅིག་ཀྱང་མ་ཆག་པ་བྱས་ནས་ཞོགས་ཀས་རྟག་ཏུ་བྱེད་བསྡད་པ་དེ་འདྲ་ཡིན་ན་ནུས་པ་ཐོན་གྱི་རེད། རེད་བ། དེ་ང་ཚོ་ཅིག་དེ་རིང་བྱས་ཉི་མ་ཁ་ཤས་བཞག་ཡང་རྗེས་མ་དུས་ཚོད་འདྲ་བོ་ཡོད་དུས་བྱེད་ཀྱི་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན་ནུས་པ་གང་ཐོན་ཐུབ་ཀྱི་མ་རེད། དེ་འདྲ་ཅིག་ལ་རྟག་ཏུ་མ་ཆད་པ་བྱེད་དགོས་ཡ་དེ་རྒྱུན་ལྡན་གྱི་ཁོ། རྟག་ཏུ་མ་ཆད་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་དེ་གི་དཔེ་ལ་ག་རེ་ཡོད་རེད་པས་ཟེར་ན། ང་ཚོ་གཞུང་ལུགས་དེ་ཚོ་ནང་ལ་གནའ་སྔ་མོ་རྒྱ་གར་གྱི་མེ་སྤར་བ་དེ་སྐབས་ལ་རྩི་ཤིང་བརྡར་དགོས་དོ། དཔེར་ན་ང་ཚོ་བོད་པ་འདྲ་བོ་བྱས་ན་གནའ་སྔ་མོ་དེ་ཙ་ཏྲ་ཟེར་ཡ་འདྲ་བོ་དང་ལེབ་ཏྲ་ཟེར་ཡ་འདྲ་བོ་དེ་འདྲའི་མེད་དུས་སྐབས་ལ་བརྡར་ཡ་དེ་མེ་ཆ་ཟེར་མཁན་ཅིག་ཡོད་བོད་ལ། རྒྱ་གར་ལ་ཡིན་ན་ཤིང་གཉིས་བརྡར་ཡ་ཅིག་ཡོད་རེད། ཤིང་གཉིས་དེ་བརྡར་འོང་དུས་སྐབས་ལ་ཁོང་ཚོ་དཔེ་ག་རེ་བརྒྱབ་ཡོད་རེད་ཟེར་ན། རྒྱུན་མ་ཆད་པ་བརྡར་དགོས་རེད། ཁྱོད་རང་གིས་སྐར་མ་1་བརྡར་བཞག་བཞག་ན་ནུས་པ་ཐོན་གྱི་མ་རེད། ཡང་སྐར་མ་1་བརྡར་བཞག་ན་ནུས་པ་ཐོན་གྱི་མ་རེད། རྒྱུན་མ་ཆད་པ་ཅིག་ནས་བརྡར་བ་ཡིན་ན་ཕ་རོལ་ཕྱིན་དུ་དྲོད་སླེབས། ཨ་ནི་མེ་འབར་གྱི་རེད། དེ་ནང་བཞིན་བྱས་ནས་ང་ཚོ་སྒོམ་རྒྱག་མཁན་ཟེར་མཁན་དེ་གིས་སྒོམ་རྒྱག་འོང་དུས་སྐབས་ལ། ཉིན་ལྟར་རེ་བཞིན་དུས་ཚོད་རིང་ཐུང་ལ་མ་ལྟོས་པ་བྱས་ནས་མཚམས་མ་ཆད་པ་བྱས་ནས་མཐར་ཆགས་སུ་བྱས་པ་ཡིན་ན། ཨ་ནི་སེམས་ལ་དཔེ་ སེམས་མར་ཞི་བར་གནས་ཐུབ་ཡ། བློ་བརྟན་པོ་བཟོ་ཡ། དྲན་པ་བརྟན་པོ་བཟོ་ཡ། རེད་བ། དེ་འདྲའི་གི་ཐོག་ལ་ཁྱད་པར་ཡོང་གི་རེད་མ་གཏོགས། ཨ་ནི་འདི་ཨ་ནི་ག་རེ་ཟེར་དགོས་རེད། ཉི་མ་གཅིག་གཉིས་བྱས། ཨ་ནི་དཔེ་དེ་སྲིད་རྗེས་རིམ་པའི་བར་དུ་གཡུག་ཡང་དེ་རྗེས་ལ་བྱས། དེ་འདྲས་བྱས་ན་ནུས་པ་ཐོན་གི་མ་རེད་ཟེར་བ། ད་ཨ་ནི་ལུས་ཀྱི་སྤྱོད་ལམ་རྣམ་བརྒྱད་ཀྱི་འགྲེལ་བཤད་དེ་ད་དེ་འདྲས་ཅིག་ཡིན། དེ་ནི་ང་ཚོ་ད་དེ་རིང་ལུས་ཀྱི་སྤྱོད་ལམ་རྣམ་བརྒྱད་སྐོར་དེ་ཨ་ནི་འགྲེལ་བཤད་ཞུས་ཚར་བ་ཡིན་ཟེར་བ། ཨ་ནི་ང་ཚོ་དེ་རིང་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ད་ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ལ་མཇལ་འོང་། ཨ་ནི་ཐ་མ་བསྔོ་བ་དེ། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།